ཇེ་ནི་སྒར་གྱི་སྡོད་དམངས་ཚོས་རེས་གཟའ་ལྷག་པའི་ཉིན་གྱི་ཞོགས་པར་ཕྱིར་རང་ཁྱིམ་དུ་ལོག་པའི་རྗེས་སུ་དེ་ལ་གཏོར་རྒོལ་ཚབས་ཆེན་ཐེབས་ཡོད་པ་ཤེས་རྟོགས་བྱུང་ཡོད་ཅིང་། ད་ལན་གྱི་གཏོར་རྒོལ་དེ་ནི་ཨི་ཟི་རལ་དམག་དཔུང་གིས་ཉེ་བའི་ལོ་ངོ་20་ཐམ་པའི་རིང་ལ་པ་ལི་སི་ཐན་གྱིས་བཙན་བཟུང་བྱས་ཡོད་པའི་ས་ཐོག་ཏུ་གཏོར་རྒོལ་བཏང་བ་གཞི་ཁྱོན་ཆེ་ཤོས་དེ་ཡིན་པ་རེད། ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་ཡེབ་གྷན་ལན་གྱིས་ཨི་ཟི་རལ་དམག་དཔུང་གི་གཏོར་རྒོལ་དེ་ནི་འཇིགས་སྐུལ་རིང་ལུགས་པ་ལ་དམིགས་པ་ཞིག་ཡིན་ལུགས་ཀྱི་དམ་འབུལ་བྱས་འདུག་ཨི་ཟི་རལ་གྱི་དྲག་ཆས་དམག་དཔུང་ཇེ་ནི་ས་ཁུལ་དུ་སླེབས་དུས་འཇིགས་སྐུལ་རིང་ལུགས་པའི་སྒྲིག་འཛུགས་ཀྱིས་འབར་རྫས་དང་འབར་མདེལ་སོགས་གོ་མཚོན་རིགས་སྣ་ཚོགས་བཟོ་སའི་བཟོ་གྲྭ་དང་རྟེན་གཞི་བཅུ་གྲངས་འགའ་ཞིག་བཙུགས་ཡོད་པ་དང་། ཁོ་ཚོ་ཡིས་ས་ཁུལ་དེ་ལ་ཤི་རྨས་བྱུང་བཅུག་ཡོད་པའི་གསལ་པོ་བཏབ་ཡོད་པ་རེད། ཆེད་མཁས་པ་ཞིག་གིས་འདི་གའི་ཨ་རིའི་རླུང་འཕྲིན་ཁང་ལ་ཇེ་ནི་ས་ཁུལ་ནི་དུས་ཡུན་རིང་པོ་ལ་པ་ལི་སི་ཐན་གྱི་དྲག་སྤྱོད་རྩ་འཛུགས་ཀྱི་རྟེན་གཞི་ཆགས་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་འདུག So what we see དེ་ལ་བརྟེན་ནས་ང་ཚོ་པ་ལི་སི་ཐན་གཞུང་འབྲེལ་གྱི་ཁོངས་གཏོགས་མིན་པའི་ཡུལ་དམག་འགའ་ཞིག་མཐོང་གི་ཡོད་རེད། ཡུལ་དམག་དེ་དག་གིས་ཁྲིམས་དང་སྒྲིག་སྲོལ་ལ་དོ་ཕོག་བཏང་ནས་ཨི་ཟི་རལ་མི་མང་གཅིག་པུ་ཙམ་མ་ཡིན་པར་ཐ་ན་པ་ལི་སི་ཐན་གྱི་མི་མང་ཚོ་ལ་ཡང་ཉེན་ཁ་བཟོ་གི་ཡོད་སྟབས། ད་ལྟ་མི་འགའ་ཤས་ཤིག་གིས་ཨི་ཟི་རལ་རྒྱལ་སྲུང་དམག་གི་བྱེད་སྟངས་དེ་ཁྲིམས་མཐུན་ལུགས་མཐུན་གྱི་རྒོལ་ལན་སློག་སྟངས་ཤིག་ལ་བརྩི་གི་ཡོད་རེད། ཡང་པ་ལི་སི་ཐན་འཕྲོད་བསྟེན་དཔོན་པོ་ཡིས་ཨི་ཟི་རལ་རྒྱལ་སྲུང་དམག་གིས་གཏོར་རྒོལ་བྱེད་དུས་སྨན་ཁང་ལ་གཏོར་རྒོལ་བཏང་སོང་ཞེས་སྐྱོན་བརྗོད་བྱས་འདུག إن قوات الاحتلال གཏོར་རྒོལ་དེ་འགོ་བཙུགས་དུས་ནས་ཨི་ཟི་རལ་གྱི་དམག་གིས་ཇེ་ནི་ས་ཁུལ་གྱི་སྨན་ཁང་ལ་གཏོར་རྒོལ་བཏང་ནས་མི་ལ་རྨས་སྐྱོན་བྱུང་བཅུག་ཡོད་པར་མ་ཟད། ཨི་ཟི་རལ་དམག་གིས་ད་དུང་ཨེལ་ཨ་མོ་སྨན་ཁང་ལ་མེ་མདའ་བརྒྱབ་ནས་སྨན་ཁང་ནང་གི་མི་ཞིག་ལ་རྨས་སྐྱོན་བྱུང་བཅུག་ཡོད་པ་རེད། དེ་རིང་ཕྱི་དྲོ་ཁོང་ཚོ་ཡིས་ཡང་བསྐྱར་འཁྲབ་སྟོན་འཁོར་ལོ་བཏང་ནས་སྨན་ཁང་གི་ར་སྐོར་ནང་ལ་བཙན་གྱིས་འཛུལ་ཡོང་ནས། སྨན་ཁང་གི་སྲོག་སྐྱོབ་མོ་ཊ་དང་སྨན་པ་ཚོའི་སྨན་བཅོས་ཀྱི་ལས་ཀ་ལ་བཀག་འགོག་བྱས་ཡོད་པ་རེད། ཁོ་ཚོ་ཡིས་སྨན་ཁང་ནང་གི་ལས་མི་ཚོ་ལ་མེ་མདའ་བརྒྱབ་ནས་རྨས་སྐྱོན་ཕོག་མཁན་ཚོ་ལ་དུས་ཐོག་ཏུ་སྨན་བཅོས་བྱེད་མ་བཅུག་པ་དེ་འཛམ་གླིང་མི་མང་ཚང་མས་དངོས་སུ་མཐོང་ཡོད་པ་རེད། རྒྱལ་སྤྱིའི་སྐྱབས་བཅོལ་བའི་སྒྲིག་འཛུགས་དང་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཚོགས་པ་ཁག་གིས་ཨི་ཟི་རེལ་དམག་ཕྱོགས་དང་པ་ལི་སི་ཐན་གྱི་དྲག་སྤྱོད་རྩ་འཛུགས་བར་ལ་དྲག་པོ་ཡི་ཟིང་འཁྲུག་ལངས་ནས། མི་སེར་དཀྱུས་མ་ཚོ་ལ་གཏོར་རྒོལ་གཏོང་བཞིན་པ་དེ་གང་མགྱོགས་མཚམས་འཇོག་བྱ་དགོས་པའི་འབོད་སྐུལ་གནང་བཞིན་ཡོད་པ་དང་། སྐྱབས་བཅོལ་བ་གྲངས་འབོར་མང་ཤོས་ཡོད་ས་ཇེ་ནི་ས་ཁུལ་ལ་གཏོར་རྒོལ་གཏོང་བཞིན་པའི་ཐད་བློ་འཚབ་ཆེན་པོ་ཡོད་པ་བརྗོད་བཞིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།